ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་དེ་རིང་ང་དེ་ངའི་རོགས་པ་གཉིས་སླེབས་ནས་ངེད་ཀྱི་འཆམ་འཆམ་གྱི་ཁྲིད་ལ་ཡིན་པ་དེ་ཊ་ཝར་ངོ་ཆུ་ལ། ད་ངའི་རོགས་པ་གཉིས་དེ་དེ་རིང་སྐུ་ཉིད་སྐྲ་དྲ་ནི། ད་ང་ཚོ་ཆ་ལ་འགྲོ་བསྡད་ཡོད། ཁོ་རང་གཉིས་དེ་དེ་རིང་སྐྲ་ཞེ་པོ་དྲ་ཡོད་རེད། ད་དེ་ངའི་རོགས་པ་གཉིས་དེ་དེ་ད་རྫིག་པོ་གཉིས་ཡོད་རེད་དེ། ད་རྫིག་ཤོས་ང་རེད། ཁྱེད་ད་རྫིག་ཤོས་ང་རེད། ངའི་རྗེས་ལ་ཅེ་རྣམ་རྒྱལ་རེད། ཅེ་རྣམ་རྒྱལ་གྱི་ཅེ་ནལ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། དེ་ཕོ་གསར་རྫིག་པོ་གཅིག་འདི་ཡོད་རེད་དེ། ང་ཚོ་གསུམ་ཆ་ལ་ད་འཆམ་འཆམ་འགྲོ་དེ་དེ་རེད། ཟླ་བ་རེད་འདུག་ཚང་མ་དེ་ཟེར་འགྲོ་བྱེད་དེ། ད་ང་ཚོ་ད་ཊ་ཝར་ངོ་ཆུ་སླེབས་ཚར་ར། ད་ངའི་རོགས་པ་གཅིག་སླེབས་མ་ར། ད་དེ་རིང་ང་ཚོ་འཆམ་འཆམ་སླེབས་ཡིན་པ་དེ་ནས་ཚུར། དེ་འདྲ་རེད། ད་དེ་མི་མང་པོ་ཞེ་པོ་འདུག་ད་དེ་ནས་པ་ད་ལྟ་དེ་དུས་ཚོད་ད་ལྟ་མ་གཞི་ཚང་མ་འཆམ་ཡས་ཀྱི་དུས་ཚོད་རེད་དོ། འདི་འདྲས་ཀྱང་མང་པོ་ཞེ་པོ་འདུག་ད་ཚང་མ་གི་མཁྱེན་རྟོགས་ཡོད་ཀྱི་རེད་དེ། གོན་ཆ་དེ་དེ་རྒྱབ་དགོས་པའི་རྒྱུ་མཚན་ག་རེ་མེད་ཚང་མ་ཧ་གོ་གི་ཡོད་ཀྱི་རེད། ད་དེ་བུ་བུ་མོ་དེ་ཚོ་སོ་སོ་གི་དགའ་བོ་འཁྲབ། ད་དེ་བ་ལ་ཡ་དཔེ་བརྟན་པོ་ཡིན་ལ་གོན་ཆ་རྒྱབ་བཞག་པོར་ལེགས་དོ། དེ་འདྲས་རེད་དོ། ད་དེ་འདྲས་ད་མང་པོ་ཞེ་པོ་ཅིག་ད་དེ་གོན་ཆ་ད་དེ་ནས་པ། ཨོ་ཊ་ཝར་ངོ་ཆུ་སླེབས་བསྡད་ཡོད། ད་དེ་ད་དེ་ནས་པ་ཡ་བཟོ་བཅོས་ཞེ་པོ་ཅིག་རྒྱབ་བསྡད་ཤག་མང་པོ་ཞེ་པོ་ཅིག་དེ། ཀ་པུ་ཏར་མང་པོ་ཞིག་དེ་མང་པོ་ཞིག་དེ་ནས་པ། ད་ལྟ་ད་མི་སྟོང་པ་རེད་འདུག་ད་ག་ལེ་ག་ལེ་མི་སླེབས་ཡོང་ས་རེད་དེ་ཊ་ཝར་དེ། ཡ་ཡ་ངས་ལྟོ། ཡ་ད་ཊ་ཝར་ངོ་ཆུ་སླེབས་ཡོད་འདུག་དེ། ཡ་ད་གྲུ་གཟིངས་ནང་མི་མང་པོ་ཞེ་པོ་འདུག་དེ་དཀོན་མཆོག་གསུམ་དེ། ད་ད། Here's the Bibingla Railway Medium size. ད་ཊ་ཝར་ངོ་ཆུ་ཆར་པ་རྒྱབ་སོང་། ཆར་པ་ཆར་པ་སིབ་སིབ་རྒྱབ་སོང་། ད་མི་ཕོ་རོ་བྲོས་འགྲོ་འདུག་དེ། ཆར་པ་སིབ་སིབ་རྒྱབ་སོང་། གནམ་གཤིས་ཕོ་རོ་ཁྲིབ་བསྡད་ཤག་མི་ཕོ་རོ་བྲོས་འགྲོ་དེ། ཤིང་སྡོང་བ་འདུག་དེ་ཤི་ད། ད་ངའི་རོགས་པ་གཉིས་ཤིང་སྡོང་བ་འདུག་དེ་ཤི་ད། ཁོ་རང་གཉིས་པས། ཨོ་ད་དེ་ཚོ་གི་གྲུ་གཟིངས་ཚོ་ག་ལེ་ག་ལེ་སྤེལ་དང་། ཨོ་ད་དེ་དེ་ཇོ་རི་སི་རྒྱབ་ལོགས་ལ་རེད་དོ། དེ་ཐེངས་མ་དང་པོ་སླེབས་ཡིན་པ་དེ། གྲུ་གཟིངས་དེ་འདྲའི་ཆ་སླེབས་འོང་དོ། ད་དེ་མ་གི་སྒོ་རྒྱག་ཡི་འདུག་དེ་ད་ད། ཇོ་རི་སི་རྒྱབ་ལོགས་ལ། དེ་ད་སྒོ་བརྒྱབ་ས། ཨོ་དེ་ད་ད་ཆུ་ཞིང་ན་སྤོས་འདུག་དེ། ཆུ་གང་ཡ་ཆེད་དུ་ལ་དེ་ཇོ་རི་སི་རྒྱབ་ལོགས་རེད་ད། ཇོ་རི་སི་རྒྱབ་ལོགས་ལ་འཆམ་འཆམ་སླེབས་བསྡད་ཡོད་དེ་ད་ད། དེ་ཆུ་ཞིང་ན་སྤོས་གང་ད་དེ་བ་དེ་གྲུ་གཟིངས་རེད་ད། ཨོ་ད་དེ་སྒོ་རྒྱག་སི་སྒོ། གྲུ་གཟིངས་ཡར་འགྲོ་ཡ་འདུག་དེ་སྒོ་རྒྱག་སི་དེ། དེ་སྒོ་གཉིས་ཀའི་ཕྱེ་སོང་ད་དེ་ག་ལེ་ག་ལེ་ད་གྲུ་གཟིངས་ཡར་འགྲོ་ཡ་འདུག་དེ། འདི་ཇོ་རི་སི་གི་རྒྱབ་ལོགས་ལ། ཇོ་རི་སི་གི་རྒྱབ་ལོགས་ལ། གྲུ་གཟིངས་མང་པོ་འདུག་དེ་ནས་སྤྱིར་བཏང་འདུག་དེ། Voilà, les dernières portes d'écluse viennent de s'ouvrir. Et on va pouvoir entrer dans le bassin de la Villette. We are now free from the locks. We can enter the basin of La Villette. Et notre capitaine Alexandre va nous faire malheur, voir se trouve confinée derrière l'île. À gauche, la route. ལགས་སོ། ད་དེ་རིང་ཞོགས་ཀས་ཆུ་ཚོད་11་ནས་ད་ཐོན་ཡོད་ནང་ནས་མར་རོ། གྲོགས་པོ་གཉིས་སླེབས་ཀྱི་ཡོད། དེ་གྲོགས་པོ་གཉིས་མཉམ་པོ་ང་ཚོ་འཆམ་འཆམ་འགྲོ་ཡ་ཆེད་དུ་དང་དེ་འདྲ་འགྲོ་ནས་ད་ད་ལྟ་ནང་ལ་ཡ་ལོག་འགྲོ་གི་ཡོད། ཆར་པ་མང་པོ་རྒྱག་གི་འདུག་ར། ད་དེ་རིང་དུས་ཚོད་འདི་དཔེ་སྐྱིད་པོ་འགྲོ་སོང་། ལགས་སོ། དེ་ཚང་མ་ལོ། ད་ངེད་ཀྱི་བི་ལོག་དེ་ཡང་ཏིས་ཅིག་རྒྱུན་རིང་པོ་ཆགས་སོང་བ་མ་སོང་ཡང་ད་ཏིས་ཏིས་ཟོན་ཟོན་བྱེད་ཀྱི་ཡོད། ཚང་མ་ལགས་སོ། ང་ཚོ་ཁྱིམ་ཁར་འགྲོ་ཡ་དེ་ཕ་གི་ཊ་ཝར་ངོ་ཅིག་འགྲོ་ཡིན་པ། ཊ་ཝར་ངོ་ཅིག་འགྲོ་དུས་གོ་དུས་ཆར་པ་བརྒྱབ་སོང་། ཆར་པ་བརྒྱབ་ག་ལེ་ག་ལེ་ཚུར་ཡོང་བྱས་དེ་ནི་སི་ཊེན་ལི་གྷ་ཌི་ལ་འགྲོ། སི་ཊེན་ལི་གྷ་ཌི་ནས་ཁོ་རང་ཚོ་ཉོ་ཆ་འགྲོ་ཞིག་སྐྱེལ་སོང་ར། དེ་ཁོང་ཚོ་དེ་ནས་ཕར་ད་འགག་ཏུ་ནོར་ནས་མར་ལོག་འགྲོ་ཡ་རེད། ད་ང་ནང་རང་ནང་ལ་ལོག་སླེབས་ཡིན། ད་ནང་ལ་འབྱོར་འགྲོ་དུས་ལགས་སོ། ཚང་མ་ལོ། ཐུགས་ཅག་གནང་གོ། སྐུ་གཟུགས་ལ་ལགས་སོ། གཟིམ་ཅག་གནང་གོ། ཡ། ད་ངེད་ཀྱི་སྐྱེ་དམན་དེ་རིང་ཞོགས་ཀས་ནས་མོ་རང་བདེ་བོ་མི་འདུག་ར། དེ་ང་རང་གྲོགས་པོ་སླེབས་དུས་གོ་དུས་གྲོགས་པོ་ལ་དུས་ཚོད་ཏིས་སྟོན་དགོས་དང་སྐྱེ་དམན་གྱི་རྒྱུགས་ལ་སོགས་ད་ང་འགྲོ་བཞག་ཡིན་པ། ད་གྲོགས་པོ་གཉིས་པོ་ཚང་མ་འཁྱམས་བྱས་ཚུར་ལོག་ཡོང་དུས་གོ་དུས་སྐྱེ་དམན་ནང་ལ་ཚ་བ་འབར་ཏེ་ཤག་ད་ལྟ་དེའི་སེམས་ཁ་ཚ་བ་འབར་དེ་ནི་བདེ་བོ་མི་སྐྱོ་བྱུང་། ད་ནང་ལ་མོ་རང་ལ་ཐུག་པ་ཅིག་བཟོས་ཡིན་པ། ཐུག་པ་བཟོས་ད་ཁ་ལག་སྤྲད་བྱས། དེ་ནི་ད་ངེད་ཀྱི་དེ་རིང་བི་ཌི་ཡོ་དེ་ལ་ཡ་སབ་སི་ཀ་རའི་བར་དེ་994་སླེབས་འདུག་ར། དྲུག་མ་ཞིག་ངེད་དེ་ལ་1000་ཟིན་འགྲོ་འདུག་འདུག་ཡིན་ན་ཡང་ངེད་ཀྱི་དེ་ལ་ཡ་ཆུ་ཚོད་ཚང་མི་འདུག་ཚང་མ་ར། འདི་བྱས་དང་ཆུ་ཚོད་དེ་མ་ཚང་འདུག་གོ་དེ་ཏིས་ཁག་པོ་འདུག་ཚང་མ་ཡག་པོ་ཅན་ལྟ་རོགས་བྱས། དེ་མ་ད་ངས་བི་ཌི་ཡོ་དཔེ་ཡང་སེ་ཡང་སེ་བླུག་གི་ཡིན། ཁྱོད་རང་ཚོ་ལྟ་ཡ་ཆེད་དུ་ར། ཡིན་ན་ཡང་ཁྱོད་རང་ཚོ་དེང་སང་ངའི་བི་ཌི་ཡོ་འདི་ན་བི་ལོག་འདི་ན་སྐྱེ་དམན་ཡོད་མ་རེད། ང་ཚང་མ་ང་ལ་ཡ་དེ་ཡང་ཅིག་བི་ལོག་འདི་ལས་དགག་རྟགས་བྱས་ནོར་གི་ཡོད་ཟེར། ཚང་མ་དགག་རྟགས་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་སྐད་འཕྲིན་སླེབས་འགྲོ་འདུག་རོ། སྐད་འཕྲིན།